ད་རྩིས་སྤྲད་ཡོད་མ་རེད་ལ་རེད། ད་འོ་ཁར་ཞིག་མ་འོངས་པ་བྲིས་བསྡད་ཡོད་མ་རེད། ད་རྩིས་སྤྲད་ཡོད་མ་རེད་ལ་རེད། ད་འོ་ཁར་ཞིག་མ་འོངས་པ་བྲིས་བསྡད་ཡོད་མ་རེད། ད་མ་འོངས་པ་རྩིས་སྤྲད་ག་ཞིག་ད། དེ་མ་འོངས་པ་རྩིས་སྤྲད་དེ་འདྲ་བྱས་པ་ཡིན་ན་ག་རེ་ཟ་དེ། ར་བཏགས་ག་དོན་རྐྱེན་ནང་གི་བྱུང་གི་རེད་ད་ལ་རེད། ད་ཚུར་ལ་ཚུར་བསད་ཀྱི་ཡིན་ལབ་འོ་རེད། ད་ཁྱེད་རང་སྲོག་ཤོར་གི་རེད་ལབ་འོ་རེད་ད། ཡོད་ས་རེད་བ། ད་གཞི་རིམ་མི་མང་ཚོ་ད་ཡོད་དེ་ཡོད་རེད་བ། དེ་ཚོ་ལས་འགུལ་སྤེལ་དེ་འདྲ་ཡོད་དུས། ཨ་ནི། ཕ་གི་ནས་ཡོང་གི་མ་རེད། ད་ལོ་རྗེས་མ་བར་དུ་ཚར་གི་འདུག་ལོ་རྗེས་མ་ཁོ་ར་ཚར་གི་ཡོད་ས། ཨ་ནི་ལོ་རྗེས་མ་ལ་ངེད་ཀྱི་རང་ཅག་འདི་འགན་འཁྱེར་དགོས་ལ། ཨ་ནི་ང་ཚོ་མི་མང་གི་ནང་ནས་ག་རེ་ལབ་རེད་ཟེར་ན། ལོ་རྗེས་མ་བར་དུ་སྒུག་ལོང་མི་འདུག་ང་ཚོ་ལས་འགུལ་སྤེལ་དགོས་ཀྱི་འདུག་ད་ཁྱེད་རང་རྩིས་སྤྲད་ན་འགྲིག་འདུག་ད་ཁ་སོ་ད་ལྟའི་ཁ་སོ་རེ་ང་ལ་མི་གཞན་པ་ལ་རྩིས་སྤྲད། ད་ང་ཚོ་ཚོགས་པ་འདི་ད་ང་ཚོ་རྒྱུན་ལས་འདི་ཚོགས་གཙོ་རྒྱུན་ལས་ག་རེ་ནས་ད་འདི་མི་མང་གི་འོས་བསྡུ་ཐོག་ནས་འགྲོ་བ་བྱས་ན་ང་ཚོ་ཚོགས་པ་འདི་ཁ་སོ་རེ་ཅིག་སྤུས་དག་ཅིག་དང་ཡང་ཡག་ག་ཆགས་འགྲོ་གི་རེད། ད་མི་མང་ག་ནས་ང་ཚོ་སྐུ་ཡོད་ལ་ད་ནི། ཡོད་གར་ཅན་གྱི། ད་འདི་ཡོང་མ་རེད་ཟེར་བྱས་ན་ནི། ང་གལ་དགོས་བྱུང་མ་རེད། ང་ཕྱི་ཟླ་3་པ་ཕྱིར་ང་ཚོ་ལས་འགུལ་སྤེལ་དགོས་མི་འདུག་བ། འདི་ནས་ར་ད་མི་མང་གི་མང་ཆེ་གི་ད་ལས་འགུལ་སྤེལ་དགོས་འདུག་ལས་འགུལ་མ་སྤེལ་ན་འགྲིག་མི་འདུག་ལབ་བྱས་ན་ནི། ད་དཀའ་ལས་ཞེ་པོ་བྱས་བྱས་ན་མ་ང་ཚོ་འོས་བསྡུ་བྱས་ནས་འོས་བསྡུ་བྱས་ནི་ཚོགས་ད་ཚོགས་གཙོ་བསྐོས་ར་བ་ད། གཏན་བསྐོས་ར་བ། ཚོགས་གཙོ་ཚོགས་གཞོན་བྱས་ནི་འདི་ག་སོགས་ད་འདི་རྒྱུན་ལས་ད་འདི་གི་བསྐོས་ནི་འདི་བྱས་ར་བ་ད། འདི་ནས་ད། ཁོ་རང་གི་དང་པོ་ག་ལ་རེད། ད་རྗེས་མ་ད་རིང་ཁྱོད་རང་ཚོར་འདི་ག་ཕྱིས་ཟེར། རྗེས་མ་ཕྱི་ཟླ་3་པ་ལ་ནི་ངས་རང་ཅག་ཚུར་ལེན་དགོས་ཟེར་ཁོ་རང་འདི་འདྲ་བཤད་རེད། ང་ཚོ་ལ་ད་འདི་ནས་སྒྲིག་གཞི་བཟོས་རོགས། ད་འོས་བསྡུ་བྱེད་དགོས་རེད། ད་མ་འོངས་པ་ལ་འོས་བསྡུ་བྱས། ད་ལྟ་ཡིན་ན་ང་ཚོ་འོས་བསྡུ་བྱེད་ཡག་འདི་རེད། ད་ཁོ་ཚོ་ཚང་མ་ནས་འོས་བསྡུ་བྱེད་རེད། རྗེས་མ་འདི་ཚུར་ལེན་ནས་འོས་བསྡུ་བྱས་རེད་རོ། ཨ་ནི་འོས་བསྡུ་བྱས་རེད། གཞུག་མ་དེ་ལ་ཁོ་རང་ལེན་གྱིན་ལ་དེ་ང་ཚོ་འོས་བསྡུ་བྱས་རེད། ཁོ་རང་ལེན་ཡ་མ་རེད་ཁ་ཆོག་རོ། འདི་མ་ལེན་ཁོ་རང་ཁོ་རང་གང་ཞིག་ད་རླུང་འགྲོ་ལངས་ཡིན་ན་གང་ཞིག་མ་དོན་བྱས་ནས་རྙོག་དྲ་མང་པོ་ཅིག་བཤད་སོང་རོ། འོ་འདི་འདྲ་ཟེར་རེད་ད། གཞི་རིམ་མི་མང་དངོས་གནས་བཙུགས་དུས་རེད་ད། ད་འདི་ཧ་གོ་མཁན་མི་17་ཡོད་རེད། རྡ་རམ་ས་ལ་བསྡད་མཁན་འདི་ཚོའི་བསམ་པ་ལ་འོད་དཀར་ཅན་གྱིས་བཙུགས་ཡིན་ས་རེད་བསམ། འདི་འདྲ་བསམ་བསྡད་ས་རེད། གཞན་པ་ད་ཁག་མི་འདུག་ཡ། གཙང་ཞིག་བསྡད་ད་ཨ་ཁུ་ཡིད་དོ་ཧ་གོ་མི་འདུག་ཨ། ད་ཨ་ཁུ་ཡིད་དོ་གིས་ག་ལ་སོ། ང་ཚོས་འདི་ཚོགས་པ་བྱོས་ཀྱི་བྱོས་རྒྱབ་ལོགས་འདི་ལ་ག་འདྲ་བྱོས་རེད། ཁ་སྐོར་གོ་མི་འདུག་ཁོ་རང་། འགྲེལ་བཤད་རྒྱག་ས་མ་རེད་བ། དང་པོ་ཚོགས་པ་དེ་སྔོན་ཆད་ཚོགས་པ་ཚུགས་དུས་ཙམ་པ་ཚོགས་པ་དེ་ག་འདྲ་ཡོད་མེད། རྒྱབ་ལོགས་ག་འདྲ་ཡོད་མེད། གནས་སྟངས་ཚོ་ག་འདྲ་ཡོད་མེད་ཚང་མ་འགྲེལ་བཤད་རྒྱག་དགོས་རེད། ཨ་ཁུ་ཡིད་དོ་གིས་དེ་དུས་ཙམ་པ་ལབ་སོང་། ག་རེ་ཟེར་དགོས་རེད། ང་ཚོས་འདི་ཚོགས་པ་ཚུགས་པར་རྒྱབ་ལོགས་ནས་སྐད་ཆ་དྲི་དགོས་ཀྱི་འདུག་ག་རེ་ནས། དྲི་དགོས་རེད་ལབ་ཀྱི་འདུག་དྲི་དགོས་ཀྱི་ཡོད་པ་འདྲ་བོ་བཤད་ཀྱི་འདུག་འདི་འདྲ་འདྲ་བོ་བཤད་སོང་བ་ཁོ་རང་གིས། འདི་ཚང་མ་འགྲེལ་བཤད་ཡག་པོ་ཅིག་རྒྱག་མི་འདུག་བ། འདི་འདྲ་འདྲ་བོ་བྱུང་ཤག་ད་ཡིན་ནའི་གི་སུས་དཀའ་ལས་བརྒྱབ་ནས་གཅིག་པར་ང་རང་ཟེར་བ། ངས་དཀའ་ལས་བརྒྱབ་ནས་འདི་བྱེད་ལབ་ཡིན་ནའི་གི་མི་གི་སེམས་པ་ནང་གཅིག་ཡོད་རེད་བ། འདི་ཡང་ཟེར་འདྲ་བོ་དེ་འདྲ་དཀའ་ལས་ཁོ་རྒྱག་རེད་ཟེར་འདྲ་བོ་དེ་འདྲ་དེ་འདྲ་རྩ་བ་ཉིད་ནས་མེད་པ་ཞིག་དེ་རིང་ངས་གསལ་པོ་གསལ་རྐྱང་བཟོས་ཡིན་རེད་བ། ཨ་ནི་འདི་བྱེད་ལབ་ཡིན་ནའི་གི་མི་གི་སེམས་པ་ནང་གཅིག་ཡོད་རེད་བ། འདི་ཚང་མ་འགྲེལ་བཤད་ཡག་པོ་ཅིག་རྒྱག་མི་འདུག་བ། འདི་འདྲ་འདྲ་བོ་བྱུང་ཤག་ད་ཡིན་ནའི་གི་སུས་དཀའ་ལས་བརྒྱབ་ནས་གཅིག་པར་ང་རང་ཟེར་བ། ངས་དཀའ་ལས་བརྒྱབ་ནས་འདི་བྱེད་ལབ་ཡིན་ནའི་གི་མི་གི་སེམས་པ་ནང་གཅིག་ཡོད་རེད་བ། འདི་ཡང་ཁྱད་མཚར་ཞེ་པོ་ཞིག་སྐད་ཆ་ང་ཚོས་པི་རེད་ཟེར་འདྲ་བོ་དེ་འདྲ་དཀའ་ལས་ཁོ་རྒྱག་རེད་ཟེར་འདྲ་བོ་དེ་འདྲ་དེ་འདྲ་རྩ་བ་ཉིད་ནས་མེད་པ་ཞིག་དེ་རིང་ངས་གསལ་པོ་གསལ་རྐྱང་བཟོས་ཡིན་རེད་བ། འདིར་ཚོགས་པ་བཙུགས་མཁན་སུ་ཡོད་མེད། ཚོགས་པ་བཙུགས་ཡོད་ལ་དཀའ་ལས་རྒྱག་མཁན་སུ་ཡོད་མེད། རེད་བ། དྲང་བདེན་ལགས་ཀྱིས་མི་ཚང་མ་ལབ་པ་རེད། སྐབས་དེ་དྲང་བདེན་ལ་དཀའ་ལས་ཞེ་པོ་བརྒྱབ་སོང་ཟེར་དུས་འགྲོ་སོང་བཏང་ཡོད་རེད། དངོས་གནས་ཁོ་རང་པེ་ཤ་ཆུ་རྒྱུག་རྒྱུག་བཏང་ཡོད། ད་རྡ་རམ་ས་ལ་ཕར་འགྲོ་དུས་ཚང་མ་ཞལ་ལག་བཏང་ཡོད། ད་དུས་ཚང་མ་རྩིས་བརྒྱབ་ནས་ཡོད་མ་རེད། ད་ཚོགས་པ་ནི་འགྲོ་ཤག་ཤག་རེད། པེ་ཤ་བཏང་ཤག་ཤག་རེད། ད་བད་ཁོ་རང་ཕར་སོང་། འདི་འདྲའི་གཞུང་ཞབས་འདི་འདྲའི་ད་མ་རེད། འདི་འདྲའི་ཆབ་སྲིད་པ་རྙིང་པ་འདི་འདྲའི་རེད། བཀའ་ཟུར་འདི་འདྲའི་རེད། དེ་ག་ནང་སྤྱི་ཟུར་འདི་འདྲའི་རེད། ཁོ་རང་ཚོ་རྩ་ནས་ཨ་ནི་ཅིག་ག་རེ་ཟེར་ད་སློབ་སྟོན་ཞུས་ཡོད་རེད། དེ་ག་ནང་བཞིན་དུས་ཚོད་ལ་ལྟ་ཡོད་རེད། ད་དཔེ་གྲ་སྒྲིག་པོ་བྱས་ཡོད་རེད། དཀའ་ལས་ཞེ་པོ་ཞིག་བརྒྱབ་པ་རེད། ད་ལོ་འཁོར་ལོ་ད་ལོ་འཁོར་རེད་བ། གཞི་རིམ་མི་མང་བཙུགས་མཁན་འདི་ཚོ་གིས། འདི་འདྲ་རེད་མ་གཏོགས་པས་ད་རྡ་རམ་ས་ལ་བསྡད་མཁན་ཁ་ཤས་ཤིག་ཧ་གོ་ཡོད་ས་མ་རེད། འགྲེལ་བཤད་ཡག་པོ་བརྒྱབ་ཡོད་ས་མ་རེད་མིན་ན། འོ་འདི་འདྲ་འདྲ་བོ་རེད། ཚོགས་པ་གཅིག་བཙུགས་པ་ལ་ལས་སླ་པོ་ཡོད་མ་རེད་བ། ལབ་ཀྱི་འདུག་ཚོ་ལས་སླ་པོ་ཡོད་མ་རེད། ལས་སླ་པོ་ཡོད་མ་རེད། ད་ང་ཚོ་གི་ནས་མ་བཤད་ནས་རེད། ད་དེ་ག་རེད། ད་རྡོག་རྡོག་ག་རེ་བཤད་ནས་རེད་མ་བཤད་ནས་རེད། ད་ཚོགས་འོད་དཀར་ཅན་གྱི་ཚོགས་པ་ཚོའི་ཚོད་ལ་ཞིག་རེད། འདི་རྩ་བ་ཉིད་ནས་མ་རེད་ཟེར་ལ་ཡིན། འོད་དཀར་ཅན་སྐབས་དེ་དུས་ཙམ་པ་ལ་རྡ་རམ་ས་ལ་ལ་ཡོད་དེ་དུས་ཁོ་རང་ཨིན་ཇི་སྦྱང་ག་སླེབས་ཡོང་དུས་ཙམ་པ་ཁོ་རང་ཞོར་ལ་བྱེད་ཀྱི་ཡིན་ཟེར་ལ་རེད། ང་ཚོས་འགྲིག་འདུག་ཟེར་ལ་ད། བྱེད་མཁན་རང་ནི་སུ་ཡིན་ནས་བེད་ཁོ་ར་ཐུགས་རྗེ་ཆེ་རེད་བ། ཡང་རྗེས་སུ་ཡིན་ན་རོགས་ང་ཚོ་ལས་འགུལ་འདི་འདྲ་དང་ཅིག་ག་རེ་ཡིན་ད་ཡོང་ས་མ་རེད། ལས་འགུལ་སྤེལ་དགོས་མི་འདུག་ལབ་ཡོད་དུས་ད་མི་གཞི་རིམ་མི་མང་ནང་མི་300་ཅིག་ཧ་གོ་བ་དེ། ད་ཡིན་ནའི་ཚོགས་པ་དེ་འགོ་བཙུགས་ཡས་དེ་ང་ཚོ་ཧ་གོ་བ་རུ་མ་ཤེས་ཡ། ད་གཞི་རིམ་མི་མང་ནང་ག་དུས་དེ་མི་300་ཞིག་ཡོད་རེད། དེ་གཅིག་པོ་ཅིག་ད་ཁོ་རང་བསྡད་མེད་ཁ་སར་འགྲོ་དགོས་ཡོད་ལབ་ཡ་འདུག་ཟེར་ད། ང་ད་ཡོང་ས་མ་རེད། ལས་འགུལ་སྤེལ་དགོས་མི་འདུག་ལབ་ཡ་འདུག་ཟེར་ད་མི་གཞི་རིམ་མི་མང་ནང་མི་300་ཅིག་ཧ་གོ་བ་དེ། ད་ཡིན་ནའི་ཚོགས་པ་དེ་འགོ་བཙུགས་ཡས་དེ་ང་ཚོ་ཧ་གོ་བ་རེད་ད་རོ། མི་15་ཙམ་ཅིག་ཡོད་རེད་དེ། དེ་ལས་ཡང་ཚེ་ཡ་གཅིག་ལ། ད་ཁ་སང་ཕྱི་ཟླ་11་གི་ཚེས་3་གི་དགོང་དག་དེ་ལ། སྤེན་པ་ཚེ་རིང་ཧར་ཝར་མཐོ་སློབ་ནང་ལོགས་ལ་སྐད་ཆ་བཤད་ཀྱི་རེད། སྤེན་པ་ཚེ་རིང་། ད་དེ་ནང་ལ་ཨ་ནི་ཅིག་མི་ཁ་ཤས་ཅིག་ག་ད་ང་ཚོ་སྐྱབས་བཅོལ་ནང་ལ་བོད་པ་དེ་ཚོ་རེད། བོད་གཞིས་བྱེས་གཉིས་ཀྱི་མགྲིན་ཚབ་པ་ཡིན། ཁོ་གསོ་སྐྱོང་རེད། ཁོ་ལ་བཤད་ཡ་ཡོད་རེད། སྒྲུབ་ཡ་ཡོད་རེད་ཟེར་ནས་ད་ཨ་ཚུགས་རྒྱག་ནས། ད་སྤྱིར་བཏང་གི་སྡིངས་ཆ་ཅིག་བསྐྲུན། ད་མདང་དགོང་ཧར་ཝར་ནང་ལོགས་ལ་ད་དངོས་གནས་སྤེན་པ་ཚེ་རིང་མི་ཚེ་ནང་ལོགས་ལ་གོ་སྐབས་ཡག་ཤོས་འདྲ་བོ་ཟེར་དགོས་གོ་ན་འདྲ། ད་ཧར་ཝར་ཟེར་འཛམ་བུ་གླིང་གི་ཅིག་སྙན་གྲགས་ཆེ་གི་མཐོ་སློབ་དེ་ནང་ལ་མདང་དགོང་སྤེན་པ་ཚེ་རིང་སྐད་ཆ་བཤད་གི་རེད་ཟེར་ནས། ཨ་ནི་ད་ས་བསྒྲགས་གནམ་བསྒྲགས་བྱས་སོང་། ད་ཡིན་ན་མི་བསོད་བདེ་སྐམ་ཚང་རྒྱུ་དེ་ས་འཇོག་ག་འགྲོ་ས་ཟེར་ཟེར་ནང་བཞིན་གི། སྤེན་པ་ཚེ་རིང་གི་གཏམ་བཤད་བྱེད་མཁན་བྱེད་ས་གི་ད་སྡིངས་ཆ་དེ་གི་ཨ་ནི་སློབ་གྲྭ་གི་པི་རིན་སི་པལ། ད་སློབ་སྤྱི་ཟེར་དགོས་གོ་ན་འགན་འཛིན་ཟེར་དགོས་གོ་ན་ད་དེ། ཨ་ནི་ལོ་55་ཡིན་པ་ཅིག་ཁྱེད་གཉིས་ཀ་ད་ཏ་རིག་3་ལ་གཏམ་བཤད་རེད། ཏ་རིག་2་གི་དགོང་དག་རེད། ཧར་ཊ་ཨ་ཊེག་ཆགས་ནས་ཧོ་དེ་ག་གྲོངས་འདུག་ཨ། འོ་དེ་བྱས་ཏེ་དེ་ནི་ད་སྤེན་པ་ཚེ་རིང་གི་གཏམ་བཤད་དེ་ཁོང་རང་ཤུགས་ཀྱི་ཨ་ནི། ད་ཀེན་སལ་ཟེར་དགོས་གོ་ན་འདྲ། མདོར་ན་གྲ་སྒྲིག་བྱེད་མཁན་མེད་དེ་དེ་སྤེན་པ་ཚེ་རིང་ག་བ་བཤད་ས་འགྲོ་དགོས་རེད། ཨ་ནི་ཅིག་ར་ཤི་བའི་ཁ་འདྲ་བྱས་ནས་ད་ཕར་ལོག་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་རེད། མི་དེ་ལ་བསོད་བདེ་བསོད་ནམས་དང་། ཨ་ནི་མི་དེ་ལ། ཡང་མིན་པ་ཡིན་ན་ཡང་བསྐྱར་སྐུ་ཚབ་བསྐོས་པ་ཡིན་ན་རྭ་སྒྲེང་དང་སྟག་སྒྲེང་ལྟ་བུ་ཆགས་ཀྱི་རེད་ཟེར་གི་ཉེན་བརྡ་ཞེ་པོ་ཅིག་བཏང་འདུག་ཨ་ཉོ་ཁོ་ལ།